ངོ་བོ་སེམས་ཙམ་པ་ཡིན་ངེས་ཀྱི། སེམས་ཙམ་པའི་གི་སློབ་དཔོན་གྱིས། སེམས་ཙམ་པའི་སློབ་དཔོན་གྱི་ནང་ནས་ཀྱང་གང་ཟག་གི་བདག་མེད་དང་མི་རྟག་པ་ཁས་ལེན་ངེས་ཀྱི། གང་ཟག་གི་བདག་མེད་དང་མི་རྟག་པ་དེ་ཡང་གང་ཟག་གི་བདག་མེད་དེ་ཡང་དོན་དམ་བདེན་པ་ཁས་ལེན་ངེས་ཀྱི། དེ་འདྲའི་ཅིག་གང་ཟག་ཅིག་གི་ཚུལ་རྩོད་པ་དེ་ད་གིན་འདི་གི་རྩོད་པ་ཅིག་ཡོད་རེད་བ། དེ་རྩོད་པ་དེ་རྩོད་ན་ཏག་ཏག་ཆགས་འདུག་ད་ཁོ་ག་རེ་ཟེར་ན། མི་རྟག་པ་དང་བདག་མེད་ལ་སོགས་པ་དེ་དག་ཀྱང་རྟོག་པའི་སྣང་བ་ཙམ་ཁོ་ན་ཟད་ན་ཟེར་ཡ་ཅིག་ཡོད་རེད་བ། རྟོག་པའི་སྣང་བ་ཙམ་ཁོ་ན་ཟད་ན་ཟེར་ཡ་གི། རྟོག་པའི་སྣང་བ་ཙམ་ཁོ་ན་ཟད་ན་ཟེར་ཡ་དེ་ད་ག་རང་རེད། མི་རྟག་པ་དང་བདག་མེད་ལ་སོགས་པ་དེ་རྟོག་པས་བཏགས་ཙམ་ཡིན་པ་ཡིན་ན་ད་རང་མཚན་མ་ཡིན་པ་ཆགས་འགྲོ་གི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཆགས་འགྲོ་གི་རེད། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན་མེད་དགོས་རེད། མི་རྟག་པ་དང་བདག་མེད་རང་གི་མཚན་ཉིད་ཀྱིས་མ་གྲུབ་པ་ཡིན་ན་མེད་དགོས་རེད། མི་རྟག་པ་དང་བདག་མེད་མེད་པ་ཡིན་ན་ཨ་ནི་ཁྱོད་རང་གིས་མི་རྟག་པ་དང་བདག་མེད་རྟོགས་པའི་མཐའ་ལ་ཨ་ནི་རྟག་ཆད་བདེན་གསུམ་ཟེར་ཡ་དང་སྤྱི་དང་གཞི་མཐུན་ཟེར་ཡ་དང་བསྒྲུབ་བྱ་སྒྲུབ་བྱེད་ཀྱི་རྣམ་གཞག་མང་པོ་ཅིག་གསུང་གི་ཡོད་རེད་བ། དེ་ཐམས་ཅད་གསུངས་པ་དེ་དགོས་མེད་ཆགས་འགྲོ་གི་འདུག་ཟེར་ནས་རྩོད་པ་དེ་སླེབས་ཀྱི་ཡོད་རེད་བ། ཡ་རེད་སོང་ཨ། ད་རྩོད་པ་ད་གིན་རྩོད་པ་དེ་ག་ནས་སླེབས་སོང་། རྩོད་པའི་ལན་དེ་ག་གི་རེད་ད། རྩོད་པའི་ལན་དེ་ད་གིན་རང་བཞིན་དེ་འཛིན་རྣམ་རྟོག་བློ། དེ་མེད་ཆོས་དེ་དེ་བཞིན་འདྲ། དེ་ཡི་འབྲས་ཅན་མིན་དེ་ལས། ཐ་དད་དོན་གཞན་པ་ཀུན། རྩོད་པའི་ལན་རེད་ཡང་འདུག་དེ་ད་གིན་ད་ལྟ་ག་ཟེར་དགོས་རེད། ས་བཅད་གཉིས་པ་དེ། དེ་རྣམས་བློ་ཡི་འཇུག་ཚུལ་བསྟན་པའི་གཞུང་དེ་གི་དེ་རྩོད་པའི་ལན་རེད་འདུག་བ། དེའི་རྩོད་པའི་ལན་དེ། རྩོད་པའི་ལན་དེ་རྩོད་པ་ཅིག་བྱུང་ནས་རྩོད་པའི་ལན་དེ་བཏབ་པ་རེད་བ། རྩོད་པ་དེ་ག་ནས་བྱུང་སོང་། དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པ་ལས་རྩོད་པ་དེ་བྱུང་ཡོད་རེད་བ། རྩོད་པ་དེ་དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པ་ལས། སྐྲག་ཞེས་པའི་དང་པོ་དམ་བཅའ་བཞག་ནས་དེ་ལས་རྩོད་པ་དེ་བྱུང་། རྩོད་པ་དེ་གི་ལན་དེ་ལ་ག་རེ་ཟ། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་མན་ཆད་ཀྱི་གཞུང་དེ་རྒྱས་པ་བྱས་ནས་ཡོང་གི་ཡོད་ཡིན་ཙང་ནི། ད་རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ་འཁྲིད་ས་ག་ནས་འཁྲིད་སོང་། རྩ་བ་འཁྲིད་ས། དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པ་ལ་འཁྲིད་ཀྱི་འདུག་བ། འཁྲིད་སྟངས་གང་ཅིར་འཁྲིད་སོང་། དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པའི་གཞུང་དེ་གང་ཅིར་བསྟན་དགོས་བ་བསྟན་ཡ། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ་ག་རེ་བསྟན་དགོས་བ་བསྟན་ཡ། སྣང་བ། སྣང་བ་རྟོག་པས་བཏགས་ཙམ་བསྟན་གྱི་ཡོད་རེད་བ། སྣང་བ་རྟོག་པས་བཏགས་ཙམ་བསྟན་འོང་དུས་སྐབས་ལ་ད་སྣང་བ་རྟོག་པས་བཏགས་ཙམ་ཡིན་ན་སྣང་བ་ཆོས་ཅན། གསལ་བ་རང་མཚན་གྱི་རྗེས་སུ་འགྲོ་བའི་སྤྱི་མ་ཡིན་པར་ཐལ། གསལ་བ་རང་མཚན་གྱི་རྗེས་སུ་འགྲོ་བའི་སྤྱི་ཡིན་ན། གསལ་བ་རང་མཚན་དེ་སྣང་བ་ཡིན་དགོས་ཀྱི་རེད། ཨ་ནི། གསལ་བ་རང་མཚན་དེ་སྣང་བ་དེ་ཡིན་ན། གསལ་བ་རང་མཚན་དེ་རྟོག་པས་བཏགས་ཙམ་ཡིན་པར་ཐལ། སྣང་བ་དེ་ཡིན་པ་གང་ཞིག་སྣང་བ་རྟོག་པས་བཏགས་ཙམ་རེད་བ་ཟེར་རྩོད་པ་རྩོད་དགོས་རེད་བ། ད་དེའི་ལན་དེ་ལ་རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ་ཡོང་གི་ཨ་འདུག་དེ་ཡོང་གི་ཡོད་ཨ་ཡིན་དུས་ཙང་ནི་ད་རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་དེ་མར་འཁྲིད་ས་ག་ནས་འཁྲིད་སོང་། འཁྲིད་སྟངས། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པ་དེ་རྩོད་པའི་ལན་རེད་བ། རྩོད་པ་དེ་ག་ནས་བྱུང་བ་རེད། དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པ་ལས་འཁྲིད་པ་ཡིན་ཙང་ནི་ག་ས། རང་བཞིན་དེ་འཛིན་རྣམ་རྟོག་བློ་ཞེས་པའི་གཞུང་ཅིག་ཡོད་རེད་བ། གཞུང་དེ་དེ་ལ་བསམ་པའི་དབང་གིས་ནི་ཤེས་པ་ན་རབ་ཏུ་སྐྲག་ཞེས་པ་ལས་མར་འཁྲིད་སྟངས་དེ་འདྲ་རེད་ཟེར་ད། གོ་སོང་། ཨོ་དེ་རེད། ད་ད་ལྟ་ངས་འདི་ཡག་པོ་ཅིག་ཧ་གོ་མི་འདུག་ད་ལྟ་འདི། མི་རྟག་པ་དང་བདག་མེད་ལ་སོགས་པ་དེ་རྟོག་པའི་སྣང་བ་ཙམ་ཁོ་ན་ཟད་ན། བློ་ཡི་སྣང་བ་ཙམ་ལས་ཐ་དད་པའི་མི་རྟག་པ་དང་བདག་མེད་སོགས་དངོས་པོའི་གནས་ཚད་ཀྱི་ཆོས་མ་ཡིན་ཞིང་དེ་དག་མི་རྟོགས་པ་ཆགས་འགྲོ་གི་འདུག་ཟེར་ནས་རྩོད་པ་རྒྱག་མཁན་དེ་ནི་ཏན་ཏན་ཕྱི་རོལ་པ་རེད་མི་འདུག་དྲན་དེ་རེད། རེད་ཨ། ག་རེ་ཟེར་ན་ཁོ་མི་རྟག་པ་དང་བདག་མེད་ལ་སོགས་པ་དེ་རྟོག་པའི་སྣང་བ་ཙམ་ཁོ་ན་ཟད་པ་ཡིན་ན་མི་རྟག་པ་དང་བདག་མེད་ལ་སོགས་པ་དེ་དངོས་པོའི་གནས་ཚད་ཀྱི་ཆོས་མ་ཡིན་པར་འགྱུར་འགྲོ་གི་འདུག་ཟེར་དུས་མི་རྟག་པ་དང་བདག་མེད་ཟེར་མཁན་དེ་ཁས་ལེན་མཁན་ཅིག་རེད་བྱ་ཅན་དེ་རེད། དེ་ཁས་ལེན་མཁན་ཅིག་ཡིན་ན་ད་བདག་མེད་ཟེར་མཁན་དེ་ཟེར་བ་རྟོག་པས་བཏགས་ཙམ་ཡིན་ན། བདག་མེད་དངོས་པོའི་གནས་ཚད་ཀྱི་ཆོས་མ་ཡིན་པ་ཁས་ལེན་མཁན་ཅིག་བདག་མེད་དངོས་པོའི་གནས་ཚད་ཀྱི་ཆོས་ཡིན་པ་ཁས་ལེན་མཁན་ཅིག་ཡིན་ས་ནི་དེ་འདྲ་བ་དེ་གང་ཟག་གི་བདག་མེད་ཡོངས་གྲུབ་འཇོག་བསྡད་མཁན་གྱི་སློབ་དཔོན་ཅིག་རེད་ཤག་ཅེས་གོ་ད། གོ་སོང་། ད་གིན་རྩོད་པ་རྩོད་མཁན་ཅིག་ཡོད་རེད་བ། གང་ཟག་གི་བདག་མེད་ཡོངས་གྲུབ་འཇོག་བསྡད་མཁན་གྱི། གང་ཟག་གི་བདག་མེད་དོན་དམ་བདེན་པ་འཇོག་བསྡད་མཁན་གྱི། གང་ཟག་གི་བདག་མེད་རང་མཚན་འཇོག་བསྡད་མཁན་ཅིག་དེ་ཡང་མདོ་སྡེ་པའི་སློབ་དཔོན་མ་ཡིན་པ། སེམས་ཙམ་པའི་སློབ་དཔོན་ཅིག་སློབ་དཔོན་ཆེ་ཕྲ་ལ་བཏང་ལྟ་ས་བཏང་ཡིན་ས་རེད་དྲན་དེར་དེ་སློབ་དཔོན་དེ་འདྲ་ཅིག་གིས། ཡང་ད་དེ་རེད། ད་ལན་དེ་ཡིན་ད་དང་པོ། འོ་དེ་རེད། ད་ལན་ནང་ཟེར་རེད། ད་ལན་ད་ག་རེད་ནི་ལན་གསལ་པོ་ཞིབ་རྒྱག་ཡོད་རེད་ད། ལན་ག་ནས་རྒྱག་ཟེར་རེད། ལན་ལ་མ་ལྟ་ན་ཧ་གོ་གི་རེད། ལན་ག་རེ་རྒྱག་དགོས་རེད་ད། བརྟག་པ་དང་པོའི་ལན་ལ། གསལ་བ་རང་མཚན་ནི་སྣང་བ་ཡིན་ཟེར། སྣང་བ་རྟོག་བཏགས་ཡིན་ན་ཡང་གསལ་བ་རང་མཚན་རྟོག་བཏགས་ཡིན་མི་དགོས་ཟེར་ག་རེད། ད་འདི་ར་ཚོ་ལན་རྒྱག་འོང་དེ། རེད་ཨ། དེ་ལན་དེ་རྒྱག་པ་ད། ཁོ་གསལ་བ་རང་མཚན་ཁོ་རང་སྣང་བ་དེ་ཡིན། སྣང་བ་རྟོག་བཏགས་ཡིན་ན་ཡང་གསལ་བ་རང་མཚན་ཁོ་རང་ག་རེ་ཟ། རྟོག་བཏགས་ཡིན་དགོས་ཡ་ཡོད་མ་རེད་ཟེར། དེ་ལན་དེ་རེད། ཤེས་མ་ཡིན་ལས་ལོག་པར་སྣང་བ་རྟོག་པས་བཏགས་པའི་དོན་གཞན་མི་ནུས་ཀྱང་ཟེར་ཡ་རེད། ཤེས་གསལ་རང་མཚན་པ་རྣམས་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་པ་ལ་འགལ་བ་ཅུང་ཟད་ཀྱང་མེད་པས་དེ་དག་ཕྱི་དོན་དུ་འཐད་ཟེར། ད་ག་རང་ལན་བཏབ་ས་འདུག་ཨ། ཁོས་ད་གིན། ཤེས་མ་ཡིན་ལོག་པར་སྣང་བ་དེ་རྟོག་བཏགས་ཡིན་ན་གསལ་བ་རང་མཚན་རྣམས་ཤེས་མ་ཡིན་ལོག་པར་སྣང་བ་ཡིན་སྲིད་ཀྱི་མ་རེད། དེ་ཡིན་ན་རྟོག་བཏགས་ཡིན་དགོས་འདུག་དྲན་རེད་བ། ཤེས་མ་ཡིན་ལས་ལོག་པར་སྣང་བ་དེ་རྟོག་པས་བཏགས་པའི་དོན་གཞན་མི་ནུས་ཀྱང་། ཤེས་གསལ་རང་མཚན་པ་རྣམས་རྟོག་པ་ལ་ཤེས་མ་ཡིན་ལོག་པར་སྣང་བ་དེ་ཡིན་པ་ལ་འགལ་བ་ཅུང་ཟད་ཀྱང་མེད་པས་དེ་དག་ཕྱི་དོན་དུ་འཐད་ཟེར། སྣང་བ་དང་ག་རེ་ཟ། སྣང་བ་དང་ཤེས་གསལ།